དེ་འདྲ་ཅིག་རེད་ཤག་གཞིས་ཀ་རྩེ་ས་ཁུལ་དེ་འདྲ་ཅིག་ལ་རེད་ཤག་ཞུ་ཡ་ཡིན། དེ་ཡང་དངོས་སུ་བྱུང་རྒྱུ་འདྲ་པོ་ཅིག་གནས་ཚུལ་རེད་ཤག་ཅིག་ད་དུས་ཚོད་སྔ་པོ་ར་ཞིག་བྱས། དེ་ནས་བཟའ་ཚང་གཉིས་ཅིག་ཡོད་རེད་ས། བཟའ་ཚང་གཉིས་བྱེད་དུས་ཙང་ལ་ཡ་ཁོ་གཉིས་གཉིས་ཅིག་ད་ཆང་ས་རྒྱབ་ཡ་སྔ་པོ་ར་ཞིག་རེད་དུས་ཁོ་གཉིས་གཉིས་ལ་ཡ་སྤུ་གུ་བཅས་བྱུང་མི་འདུག་བ། སྤུ་གུ་བྱུང་ཡོད་མ་རེད་ས། དེ་ཡིན་དུས་ཙང་ལ་ཡ་ད་ཁོ་གཉིས་གཉིས་ཀྱི་སྤུན་ཀྱག་དེ་འདྲས་ཅིག་ད་སྤུ་གུ་མང་པོ་ཡོད་དེ་སུ་འདུག་བ། དེ་འདྲས་ཅིག་ནས་བུ་མོ་ཅིག་ཁོ་གཉིས་ཀྱིས་ད་གསོ་སྐྱོང་འདྲ་པོ་ཅིག་བྱས་པ་འདྲ། བུ་མོ་སྤུ་གུ་བུ་མོ་དེ་འདྲས་ཞིག་ཉར་བྱས་ལ་ཡ་བུ་མོ་དེའི་མིང་ལ་ཡ་བུ་ཁྲིད་ཟེར་ལབ་ཀྱི་ཡོད་རེད། ཨེ་འདྲས་ལབ་ཀྱི་འདུག་དེ་ཡིན་དུས་ཙང་ལ་ཡ་དེ་ནས་བུ་མོ་དེ་ཁོ་གཉིས་ཀས་ཅིག་ད་ཆུང་ཆུང་སྒང་ནས་ཅིག་གསོ་སྐྱོང་འདྲ་པོ་བྱས། ཨ་ནི་ཁོ་རང་གཉིས་ཀྱི་སྤུ་གུ་ནང་བཞིན་འདྲ་པོ་བྱས་བྱས། བྱམས་སྐྱོང་འདྲ་པོ་བྱས་བྱས་ཨེ་འདྲས་བསྡད་པ་འདྲ། དེ་ཡིན་དུས་ཙང་ལ་ཡ་ཨ་ནི་བུ་མོ་དེ་ཡར་ཡར་ཆེན་པོ་ཆགས་དུས་ཙང་ཁོ་གཉིས་གཉིས་མར་མར་རྒས་འགྲོ་གི་རེད་པ། དེ་ཡིན་དུས་ཙང་ལ་ཡ་དེ་ནས་ག་ལེ་ག་ལེ་བྱས་གཞུག་གུ་འདུག་པ། ད་ཁོ་གཉིས་ལོ་ཨོ་ཙི་འདྲ་པོ་ཅིག་ལས་ཨ་ནི་ཅིག་ག་རེ་ཟེར་ན་བུ་མོ་དེ་ད་པ་ཕ་ཅིག་ཡོད་རེད་པ། པ་ཕ་འདྲ་པོ་ཞིག་ལབ་དགོས་རེད་པ། ཕ་ཚབ་རེད་པ། ཨ་ནི་མ་ཚབ་དང་ཕ་ཚབ་གཉིས་ཀ་ལོ་ད་ལོ་རྒན་གོག་འདྲ་པོ་ཅིག་ཆགས་བྱས་ལ་ཡ། སྐབས་དེ་དུས་ཙང་ལ་ཡ་དེ་ནི་ད་མ་ཚབ་དེ་གྲོངས་པ་རེད་ས། མ་ཚབ་དེ་གྲོངས་བྱས་ལ་ཡ་དེ་ནི་སྐབས་དེ་དུས་ཙང་ལ་ཡ། མ་ཚབ་དེ་གྲོངས་ད་ཕ་ཚབ་དེ་བསྡད་ཡོད་རེད་པ། དེ་ནི་ཁོང་ཚོའི་གྲོང་ཚོ་དེ་གང་དེ་དགོན་པ་འདྲ་པོ་ཅིག་ཡོད་པ་འདྲ། དགོན་པ་འདྲ་པོ་བྱེད་དུས་ཙང་དེ་ནི་ཕ་ཚབ་དེ་ཅིག་ད་དེའི་རྐུབ་ལ་ཡ་ཕྱག་མཆོད་འབུལ་འདྲ་པོ་ཅིག་མང་པོ་ཞེ་པོ་བྱས་བྱས་རྟག་པར་ཞིག་ད་དགོན་པའི་ནང་ཕྱིན་ཕྱག་མཆོད་མཇལ་འདྲ་པོ་ཞུས་ཏེ། ཡི་གེ་ཅིག་མཆོད་མེ་བརྒྱ་མཆོད་འདྲ་པོ་དེ་འདྲ་ད་སྟོང་མཆོད་འདྲ་པོ་དེ་འདྲ་ཅིག་ཕུལ་བྱས་ད་ལོ་གཅིག་ཙམ་ཅིག་ཨེ་འདྲས་སེ་ད་རྦད་དེ་ཅིག་མྱ་ངན་འདྲ་པོ་ཅིག་འགུལ་བྱས་བསྡད་པ་རེད་ས། དེ་ནི་བུ་མོ་དེ་ལས་ད་སྨན་ཤར་འདྲ་པོ་ཅིག་ཆགས་ཡོད་པ་འདྲ། བུ་མོ་བུ་ཁྲིད་ལབ་ཀྱི་ཡོད་ད། དེ་ནས་སྨན་ཤར་འདྲ་པོ་ཅིག་ཆགས་བྱས་ལ་ཡ་སྐབས་དེ་དུས་ཙང་ལ་ཡ་ད་ཅིག་བུ་མོ་དེ་གཞུག་གུ་འདུག་པ། ཨ་ནི་ཅིག་ཞིང་ལས་དང་ག་རེ་གང་ཡིན་ན་ལས་དེ་ཧུར་ཐག་འབད་ཐག་འདྲ་པོ་ཅིག་བྱས་བྱས་ལ་ཡ་ཨེ་འདྲས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་འདྲ། དེ་འདྲས་འདྲ་པོ་ཆགས་ད་འཇོན་པོ་ཞེ་པོ་ཅིག་ལས་ཀ་རེད་པ། དེ་ནས་ཅིག་ཕ་མ་རྩེ་པོ་རེད་པ། ཨེ་འདྲས་འདྲ་པོ་བྱས་བྱས་ལ་ཡ་ཨ་ནི་ཅིག་སྐབས་དེ་དུས་ཙང་ལ་ཡ་ད་པ་ཕ་དེ་ད་ལོ་གཅིག་ལྷག་ཙམ་ཅིག་གཞུག་གུ་ཡ་ཨ་ནི་ཅིག་དགོན་པ་སྐོར་ར་འདྲ་པོ་ཅིག་བསགས་རེད་པ། དེ་ནས་མང་ཆེ་མོ་རང་སྒྲ་སྙན་བཏང་ཡ་ལ་དགའ་པོ་ཞེ་པོ་ཅིག་ཡོད་རེད་ལབ་ཀྱི་འདུག་པ་པ་ཕ་དེ། ཨ་ནི་ཅིག་ཉིན་ལྟར་རེ་བཞིན་ནང་ལ་ཅིག་ད་བུ་མོ་དེ་ཞིང་ལས་འདྲ་པོ་ཞིག་གར་དུས་ད་ཁོ་རང་གཉིས་གཅིག་པོ་རེད། པ་ཕ་དང་བུ་མོ་གཅིག་པོ། ཨ་མ་གྲོངས་ཚར་བ་རེད་པ། དེ་ཡིན་དུས་ཙང་ལ་ཡ་ཨ་ནི་བུ་མོ་དེ་ཅིག་ད་ཅིག་ཞིང་ཁའི་ལས་ཀ་བྱེད་ཡ་འདྲ་པོ་འདྲ་ད་གྲོང་ཚོའི་སྒང་དུ་བ་མི་ལ་ལག་པས་འགྲོ་ལས་ཀ་འདྲ་པོ་ད་དེ་འདྲའི་སྒང་ལ་ལས་ཀ་རྦད་དེ་བྱང་ཆུབ་པོ་འདྲ་པོ་ཅིག་ཡོད་པ་འདྲ། ཨ་འདྲས་འགྲོ་དུས་དེ་ད་པ་ཕ་དེ་ཨ་ནི་ནང་ལ་ཅིག་ཡིད་པོ་འདྲ་པོ་བྱེད་དུས་ཙང་སྒྲ་སྙན་འདྲ་པོ་ཞིག་ད་དེ་འདྲས་བྱས་བྱས་སྒྲ་སྙན་རེ་འདྲས་བཏང་འདྲས་བསྡད་ཀྱི་ཡོད་པ་འདྲ། ད་བུ་མོ་དེ་ཕྱི་ལོགས་དུ་བ་ཕྱིན་རེད་པ། ཨ་ནི་ཅིག་སྐབས་དེ་དུས་ཙང་ལ་ཡ་ད་པ་ཕ་དེ་སྒྲ་སྙན་བཏང་ཨེ་འདྲས་འདྲ་པོ་བྱས་རྐྱང་རྐྱང་བསྡད་ཀྱི་རེད་ས། མོ་རང་ད་ཅིག་མ་སྐྱིད་པོ་འདྲ་པོ་བྱས་བྱས་ལ་ཡ་ཨེ་འདྲས་བསྡད་ཀྱི་ཡོད་པ་འདྲ། དེ་ཡིན་དུས་ཙང་ལ་ཡ་ཨ་ནི་ཅིག་ག་ལེ་ག་ལེ་བྱས་བྱས་ལ་ཡ་ཅིག་ག་འདྲ་པ་ཕ་དེ་ཅིག་ཐ་མ་དེ་ཡ་ད་ནི་ཅིག་དགོང་དག་ཅིག་ད་མོ་རང་སྒྲ་སྙན་འདྲ་པོ་བཏང་བསྡད་དུས་བུ་མོ་བུ་ཁྲིད་ཨ་ནི་ཅིག་ཕྱི་ལོགས་འདྲ་པོ་ཚོ་འདི་ལ་ཕྱིན་པ་འདྲ། ད་དགོང་དག་ཕྱི་པོ་ཞིག་བྱས་ས་རུབ་ཨེ་འདྲས་ནག་ཁུང་དེ་འདྲས་བྱས་གས་མེད་པ་འདྲ། དེ་འདྲས་ཅིག་སྒང་ལ་ཡ་དེ་ནས་ཐོལ་རྒྱག་ག་རྒྱག་ཅིག་ལ་ཡ་པ་ཕ་དེ་ནང་ལ་ཡ་བུད་མེད་ཞིག་འཛུལ་སོང་། བུད་མེད་དེ་མཐོང་མྱོང་ཅི་ཡང་མི་འདུག་ཟེར། ད་པ་ཕ་དེ་འདུག་བལྟས་དུས་ཙང་ལ་ཡ་བུད་མེད་དེ་མཐོང་མྱོང་འདྲ་པོ་ཅིག་རྐང་གཅིག་མེད་བསྡད་པ་དེ་འདྲ་ཅིག་རེད་ཤག་ཞེས་བྱས་ཨེ་འདྲས་ལབ་ཀྱི་འདུག་ག་དེ་དུས་ཙང་པ་ཕ་དེ་སྒྲ་སྙན་བཏང་བསྡད་པ་འདྲ། དེ་མི་སྣ་ཡང་འཛུལ་ཡོང་རྗེས་ལ་ཡ་སྐབས་དེ་དུས་ཙང་ལ་རྣམ་འགྱུར་ཡག་པོ་ཞེ་པོ་ཞིག་འདུག་སྔོན་མ་གི་སྐུ་དྲག་དེ་འདྲས་ཀྱི་བུ་མོ་བཟོ་ཞིག་རེད་པ། སྐྲ་ལྕང་ལོ་འདྲ་ཞིག་གཉིས་བརྒྱབ་རྗེས་ལ་ཡ་ལྕང་ལོ་དེ་གཉིས་རྒྱབ་ལོགས་མར་གློད། ཨ་ནི་ཅིག་ད་གཟུགས་པོའི་སྒང་ལ་གོན་བསྡད་རྒྱུ་གི་བོད་ཆས་ཤིག་འདུག་ག་སྣམ་ཆས་འདྲ་པོ་ཞིག་གོན་ཡོད་པ་འདྲ། དེ་རྦད་དེ་གདན་ཐོག་ཁ་པོ་ཞེ་པོ་ཅིག་གོན་རྗེས་ལ་ཡ་ཅིག་མི་སྣ་ཡང་སྙེམས་ཆུང་ཆུང་འདྲ་པོ་བྱས་བྱས་ལག་པ་གཉིས་དེ་ད་ཚུར་བྲང་ཁོག་སྒང་ལ་ཚུར་བསྡམས་པའི་བཟོ་བྱས་བྱས་ཨེ་འདྲས་འདྲ་པོ་བྱས་བྱས་ལ་ཡ་གུས་གུས་ཞུམ་ཞུམ་འདྲ་པོ་བྱས་ཡར་འཛུལ་སོང་། དེ་ཡར་འཛུལ་ཙང་ལ་ཡ་ཨ་ནི་སྐབས་དེ་དུས་པ་ཕ་དེ་ཅིག་ཁོབ་ཁ་ལ་ཡ་ག་རེ་བྱེད་ཉེན་ན་བསམ་ས་འདྲ་པོ་བསམ་འདུག་ག་ལ། ཝེ་རང་སུ་འཚོལ་ཉེན་པ་ལབ་དུས་ཙང་བུ་ཁྲིད་འཚོལ་ག་ཡོང་པ་ཡིན་ལབ་འདུག་ག་ཨ་ནི་རང་བུ་ཁྲིད་ག་རེ་ཡིན་པ་ལབ་དུས་ང་བུ་ཁྲིད་ཀྱི་གྲོགས་མོ་ཡིན་ཞེས་བྱས་ཨེ་འདྲས་ལབ་དགོས་ས་རེད། ད་ཉི་མ་བས་ཞུས་མེད་པ་འདྲ། དགོང་དག་འདྲ་པོ་ཅིག་ཡིན་པ་འདྲ། དེ་འདྲས་ཅིག་ལ་ཡ་ད་པ་ཕ་དེ་ཨ་ནི་དེ་ལས་སྡོད་ད་བུ་ཁྲིད་ལོག་འགྲོ་ཡོད་རེད། ཨ་ནི་ཇ་ཅིག་བཟོ་གི་རེད། ངས་མིག་ག་ཞེ་དྲག་མཐོང་གི་མི་འདུག་ཟེར་བྱས། ཇ་བཟོ་ཐུབ་མི་འདུག་ཟེར་བྱས་ཨེ་འདྲས་འདྲ་པོ་ལབ་པ་བྱས་པ་འདྲ་པ་ཕ་དེ། དེ་ལབ་དུས་ཙང་ལ་ཡ་ཨ་ནི་སྐད་ཆ་གཞན་དག་ཅིག་ལན་རྒྱབ་མ་སོང་ས། དེ་འདྲས་ཅིག་ལ་ཡ་ད་ཕ་གིའི་སྒོ་ཡར་འཛུལ་ཐུབ་པ་དེ་ཉལ་ཁྲི་འདྲ་པོ་ཞིག་དེའི་གདན་གྱི་ཟུར་ཐུབ་པ་ཞིག་བསྡད་སོང་བ། ཨ་ནི་པ་ཕ་དེ་སྒྲ་སྙན་འདྲ་པོ་ཞིག་བཏང་བྱས་ད་ནི་བུ་ཁྲིད་ཀྱི་གྲོགས་མོ་ཡིན་ཤག་འདྲ་པོ་བྱས་པ་ཡིན་ས། ད་ག་འདྲ་ཁོ་རང་ཚོ་གྲོང་ཚོ་ནས་རྩ་བ་ཉིད་ནས་མ་རེད་ཤག་ས། དེ་འདྲས་ཅིག་ལ་ཡ་ད་ཅིག་སྒྲ་སྙན་འདྲ་པོ་ཅིག་བས་ཚར་ལ་མ་ཚར་འདྲ་པོ་ཅིག་འདྲས་ཅིག་ག་ལ་འཁྱག་ཏུ་ལངས་བྱས་ཕྱིན་སོང་ས། ལངས་བྱས་ཕྱིན་དུས་ཙང་ལ་ཡ་བུ་མོ་དེ་མར་མཐོང་མ་མཐོང་ནས་བུ་ཁྲིད་ས་བུ་མོ་དེ་ཡར་འཛུལ་ཡོང་གི་ཟེར་བ། མོ་རང་བུ་མོ་དེ། ཨ་ནི་པ་ཕ་དེ་གི་སྒྲ་སྙན་བཏང་མཚམས་འདྲ་པོ་བཞག་བྱས་ལ་ཡ་ད་ལྟ་བུ་མོ་ཅིག་སླེབས་སོང་རང་གི་ཨ་ནི་ཅིག་གྲོགས་མོ་ཡིན་ཟེར་ལབ་ཀྱི་འདུག་དེ་ནི་རང་འཚོལ་ག་ཡོང་པ་འདྲ། བུ་མོ་དེ་ང་ཚོའི་གྲོང་ཚོ་ནས་མ་རེད་ཤག་རེད་པ། དེ་ཡིན་དུས་ཙང་ད་གྲོང་ཚོ་གཞན་དག་ཞིག་ནས་ཡིན་པ་འདྲ། བུ་མོ་ཕར་དེ་དུས་ཙང་མཐོང་འདོད་པ་འདྲ་པོ་ཅིག་འདུག་ཟེར་བྱས་ཨེ་འདྲས་ལབ་འདུག་ག་ལབ་དུས་ཙང་ལ་ཡ་བུ་མོ་བུ་ཁྲིད་ཀྱིས་ང་ཚོའི་གྲོང་ཚོའི་སྒང་ནས་ད་བུ་མོ་དེ་གའི་མོ་རང་རོགས་པ་ཆོར་བ་དེ་གའི་གི་མིང་འདྲ་པོ་ཞིག་ལབ་བྱས་ལ་ཡ་ཁོ་ཚོ་དེ་གའི་རོགས་པ་ཞིག་མི་ཤོག་གཞན་དག་ང་ཕྱི་ལོགས་དེ་འདྲ་ལ་ད་གྲོགས་མོ་འདྲ་པོ་ཞིག་བྱས་ལ་ཡ་དམིགས་བསལ་གྱི་གལ་མེད་ལབ་འདུག་ག་ ལབ་དུས་ཙང་ནས་པ་ཕ་དེ་གིས་ད་ལྟ་དེ་འདྲས་བྱས་བྱས་བུད་མེད་ཅིག་སླེབས་སོང་། བུད་མེད་ཅིག་སླེབས་ཐག་ཆོད་སླེབས་སོང་། དེ་ཡིན་དུས་ཙང་ནས་ཡང་རང་མཚན་ཉིད་ཡིན་ལབ་ཀྱི་འདུག་ག་དེ་ནི་རང་གི་གྲོགས་མོ་ཡིན་ལབ་ཀྱི་འདུག་དེ་ནི་ངས་སླེབས་སྒུག་དང་བུ་ཁྲིད་སླེབས་སོང་ཇ་བཟོ་དགོས་རེད་བྱས་བྱས་ཨེ་འདྲས་ལབ་ནས་བུ་མོ་དེ་དེར་སླེབས་བསྡད་བྱས་དེ་ནས་ད་ལྟ་མར་ཐོན་ཚར་རྩིས་རང་ལ་ཕལ་ཆེར་དགོང་དག་དེ་ནས་ཐུག་པ་ཡོད་འདྲ་པོ་ཞིག་ལབ་དུས་ཙང་ནས་བུ་མོ་བུ་ཁྲིད་ཀ་ཐུག་མ་བྱུང་ཟེར་གི་ས། པ་ཕ་དེ་དེ་ཡ་མཚན་པོ་འདྲ་པོ་ཞིག་གས་བྱས་མི་འདུག་བ། ཡ་མཚན་པོ་འདྲ་པོ་ཅིག་གས་བྱུང་མི་འདུག་དེ་འདྲའི་ཅིག་ལ་ཡ་ད། ཉི་མ་གཅིག་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི། ཅིག་ཉི་མའི་ཡ་ཉིན་གུང་འདྲ་པོ་དེ་འདྲ་ཅིག་ལ་ཡིན་པ་འདྲ། དེ་ནི་པ་ཕ་དེ་ཡི་གེ་དགོན་པ་མཆོད་མཇལ་འདྲ་པོ་ཅིག་ཞུས། དེ་ནས་ཅིག་ཡི་གེ་སྐོར་ར་འདྲ་པོ་ཞིག་བསགས་བྱས་མར་ལོག་བྱས་དེ་བུ་མོ་བུ་ཁྲིད་ཀས་ཅིག་ཞོགས་ཀས་ཅིག་ད་ཇ་འདྲ་པོ་བཟོས་བྱས་བཞག་གི་ཡོད་པ་འདྲ། དེ་ཉིན་གུང་པ་ཕ་དེ་བཏུང་ཨ་ནི་པ་ར་ཟ་གི་ན་ཅིག་ཡིན་པ་འདྲ་འདུག་བ། དེ་འདྲ་ཅིག་ལ་ཡ་མར་ནང་ལ་ཡོང་བྱས་ལ་ཡ་ཇ་འདྲ་པོ་ཞིག་བཏུང་པ་ར་ཞིག་ཟ་རྩིས་འདྲ་པོ་བྱེད་དུས་ཙམ་ལ་ཡ། ཐོབ་རྒྱག་ག་རྒྱག་སྒོ་ཡར་ཕྱེ་བཞག་ཟེར་བ། སྒོ་ཕྱེ་བཞག་དུས་ཙམ་ལ་ཡ་དེ་ནས་ཡང་འོ་མ་ཞིག་འཛུལ་ཡོང་གི་འདུག་འོ་མ་ཨ་ན་ཚོགས་དགོས་ར་འོ་མ་དེ་འདྲས་ཞིག་འཛུལ་ཡོང་གི་འདུག་ཟེར་བ། འོ་མ་ཞིག་འཛུལ་ཡོང་ཙམ་ལ་ཡ་པ་ཕ་དེ་ཅིག་ད་ག་རེ་ན་བསམ་ཡ་འདྲ་པོ་ཞིག་འཚེར་བྱས་ལ་ཡ་དེ་འདྲས་ཅིག་ལ་ཡ་ད་རྒྱགས་པ་ཞིག་འཁྱེར་བྱས་ལ་ཡ་ད་མི་ས་དེ་ག་རེ་ཟེར་ན། ཅིག་ད་འོ་མ་འཛུལ་དུས་ཙམ་ལ་ཡ་དེ་དུས་འོ་མ་འདུག་ཙམ་ད་སྔ་པོ་རུ་ཕྱིན་གྱི་པ། འོ་མའི་འོ་བག་འདྲ་པོ་ཅིག་ད་རག་ཡག་གི་རེ་བ་འདྲ་པོ་བྱས་བྱས་ལ་ཡ་ཨ་ནི་འོ་མ་དེ་དེད་འདུག་ག་འོ་མ་དེ་ཞེ་པོ་ཅིག་དེད་དུས་ཙམ་ལ་ཡ། འོ་མ་དེ་ཁོ་ཚོའི་གྲོང་ཚོ་ཕར་ཡོད་རྗེས་ལ་ཡ། ད་ཡི་གེ་གླིང་ག་འདྲ་པོ་ཅིག་བརྒྱུད་དགོས་ཀྱི་ཡོད་འདྲ། གླིང་ག་དེ་འདྲ་ཅིག་ཚིག་ནས་ཕར་བརྒྱུད་ཕྱིན་ནས་ཨ་ནི་ཡི་གེ་བྲག་རི་ཅིག་ཅིག་ཡོད་ས་འདྲ། བྲག་རི་དེའི་སྒང་ནས་སྔོན་མ་ནས་བྱས་ན་བཙན་དང་དེ་འདྲས་ཅིག་བྱས་བསྡད་བསྡད་ཟིན་འདྲ་ཅིག་ས་ཆ་དེ་འདྲས་ཅིག་ཡིན་པ་འདྲ། དེ་འདྲས་ཅིག་ལ་ཡ་ཨ་ནི་འོ་མ་དེ་དུ་བ་ཞིག་ནས་ཅིག་ལྕང་མའི་གསེང་དུ་བ་ཞིག་ནས་ཞེ་པོ་ཅིག་རྒྱུག་ཕྱིན་སོང་། ད་པ་ཕ་དེ་ལག་པ་ཅིག་རྒྱགས་པ་འདྲ་པོ་ཞིག་དང་རྡོ་འདྲ་པོ་ཅིག་འཁྱེར་ཡ་ཡོད་པ་འདྲ་འདུག་བ། དེ་འདྲས་ཅིག་འཁྱེར་བྱས་ཞེ་པོ་ཅིག་དེད་ཕྱིན་འདུག་བ། ད་ལོ་མཐོ་པོ་འདྲ་པོ་སོང་ཙང་ཞེ་པོ་འདྲས་ཅིག་རྒྱུག་ཐུབ་མ་རེད་པ། འོ་མ་ལྕང་མའི་གསེང་དུ་བ་ཞིག་ནས་བརླག་སོང་བ། བརླག་དུས་ཙམ་ལ་ཡ་ཨ་ནི་ཡ་ཁ་ཐུག་ལམ་ཁ་འདྲ་པོ་ཞིག་དེད་བྱས་ཐོན་ཕྱིན་དུས་ཙམ་ལ་ཡ་ཨ་ནི་ཡི་གེ་བྲག་ཅིག་ད་ཁོ་ཚོའི་དེ་བྲག་ཅིག་ཚུལ་བཞིན་མི་འདྲ་རེ་ཅིག་ཅིག་བཙན་དང་རྒྱལ་པོ་བསྡད་ས་འདྲ་པོ་ཅིག་གི་ས་ཆ་དེ་འདྲས་ཅིག་ཡོད་པ་འདྲ། བྲག་དེ་འདྲས་ཅིག་དེ་འདྲས་ཅིག་གི་ཟུར་དུ་བ་ཞིག་ལ་ཡ་བུ་མོ་དེ་འདུག་ཟེར་བ། བུ་མོ་དེ་ཅིག་ཁ་སང་ནང་ལ་ཡོང་མཁན་གྱི་བུ་མོ་ད་ག་རང་རེད་ཤག་ཟེར་བ། ཡང་སྐྲ་མར་ལྕང་ལོ་རྒྱབ་རྒྱབ་ཞིག་མེད་པས་དེ་རེད་ཤག་ཟེར། ད་བུ་ཁྲིད་གྲོགས་མོ་ཡིན་ཟེར་བུ་མོ་དེ་དེར་འདུག་ག་བསམ་ས་འདྲ་པོ་ཅིག་བསམ་བྱས་ལ་ཡ་ཨ་ནི་དེ་ནས་སྐད་བཏང་བྱས་དེ་ནས་ཡང་འོ་མ་ཅིག་ཕྱིན་སོང་ག་ཅིག་བྱས་སྐད་ཅིག་དྲིས་འདུག་བ། སྐད་དྲིས་དུས་ཙམ་བུད་མེད་དེ་ལན་བཅད་མ་རྒྱབ་བྱས་རྣམ་འགྱུར་ཡག་པོ་ཞེ་པོ་ཞིག་བསྟན་བྱས་ལ་ཡ་ཨ་ནི་བྲག་གི་རྒྱབ་ལོགས་དུ་བ་ཞིག་དེ་ཕར་ཕྱིན་སོང་། ཕྱིན་དུས་ཙམ་ལ་ཡ་དེ་ནས་པ་ཕ་དེ་དེ་ནས་ཡར་ཕྱིན་བྱས་ལྟ་ག་ཕྱིན་འདུག་བ། ལྟ་ག་ཕྱིན་དུས་ཙམ་ལ་ཡ་བྲག་གི་རྒྱབ་ལོགས་དེ་ནས་ཕར་འགྲོ་ས་ཅི་ཡང་མི་འདུག་ཟེར། ཡོད་མ་རེད་ཟེར། མ་གཞི་ནས་དེ་ནས་ཡང་རི་ཅིག་ད་དེ་མ་དེ་བྱས་འདྲ་པོ་བྱས་བྱས། ཨ་ནི་ཅིག་བྲག་རི་དེ་བྲག་རི་ཟེར་ན་ད་བྲག་རྡོ་དེ་རྒྱབ་ལོགས་དུ་བ་ཞིག་དེ་ཕར་འཛུལ་བའི་བཟོ་བྱས་ཟེར་བ། ཁྱེད་ཚ་ད་མིག་འཁྲུལ་བ་ན་ག་ན་འདི་བུ་མོ་འདི་རེད་ཐག་ཆོད། ཁ་སང་བུ་ཁྲིད་གྲོགས་མོ་ཡིན་ས་དེ་རེད་ཤག་གོས་ལོག་ད་ག་རང་རེད་ཤག་བཟོ་ལྟ་དེ་ལས་ད་ག་རང་རེད་ཤག་བསམ་ས་འདྲ་པོ་ཞིག་མོ་རང་སེམས་ནང་ཅིག་ལབ་ར་ཞིག་སྐྱོབ་དེ་འདྲ་བྱས་བྱས་ལ་མར་ཡོང་དྲ། ཨ་ནི་མར་ཡོང་དུས་ཙམ་ལ་ཡ། དེ་འདྲས་ཅིག་ལ་ད་དགོང་དག་འདྲ་པོ་ཅིག་ཆགས་འདུག་ག་དགོང་དག་འདྲ་པོ་ཆགས་དུས་ཙམ་ལ་ཡ། ཨ་ནི་ཅིག་ད་མོ་རང་ནང་ལ་མར་སླེབས་ནས་ཅིག་ད་ཨ་མ་དེ་ཕངས་པོ་རུ་བྱུང་འདུག་སེམས་ནང་ལོགས་ལ་ཡ། སོ་སོ་ཅིག་ད་དེ་ཅིག་སྡུག་མ་ཐུབ་པར་བ། དེ་ཡིན་དུས་ཙམ་ཕངས་པོ་རུ་བྱུང་ཤག་ཨ་ནི་ཅིག་སྐབས་དེ་དུས་ཙམ་ལ་ཡ་ནང་ལ་མར་སླེབས་ནས་ཨ་ནི་མོ་རང་གི་སྒྲ་སྙན་འདྲ་པོ་ཞིག་བཏང་། སྒྲ་སྙན་འདྲ་པོ་ཞིག་བཏང་རྗེས་ལ་ཡ་དེ་ནས་སྐབས་དེ་དུས་ཙམ་ལ་ཡ་ནང་ལ་ཡ་ཨེ་འདྲས་བསྡད་ག་བྱས་པ་འདྲ། སྒྲ་སྙན་འདྲ་ཞིག་བཏང་ཨེ་འདྲས་བསྡད་དེ་དུས་ཙམ་ལ་ཡ་དེ་འདྲས་ཅིག་ལ་ཡ་ད། ཅིག་ད་ཁོ་ཚོའི་ཅིག་སྒོ་ཨེ་ཤིང་རྒྱབ་ས་འབྱོར་བ། ང་རང་ཚོ་ཅིག་ད་གྱང་དང་ཅིག་སྒོའི་བར་དུ་ཐུབ་པ་ནས་ལག་པ་བརྒྱུད་བྱས་ཨེ་ཤིང་འདྲ་པོ་ཅིག་ཕྱེ་ཡག་ཅིག་ཡོད་པ་འདྲ། དེ་འདྲ་ཅིག་ལ་པ་ཕ་དེ་ནང་ལོགས་དེ་སྒོ་འདྲ་པོ་ཞིག་བརྒྱབ་བྱས་ལ་ཡ་ཨེ་ཤིང་འདྲ་པོ་ཞིག་བརྒྱབ་པ། དེ་འདྲས་བསྡད་བྱས་ལ་ནང་ལོགས་དུ་བ་ཞིག་ད་ཉི་མ་མར་ལ་ལ་ཐལ་ཡིན་ན་ཐལ་མ་ཐལ་ཡིན་ན་དེ་འདྲ་ཅིག་ད་མཚམས་མཚམས་དེ་འདྲ་ཅིག་ལ་རེད་ཤག་ཨ་ནི་སྒྲ་སྙན་འདྲ་པོ་ཞིག་བཏང་བྱས་ཨེ་འདྲས་བསྡད་བསྡད་འདུག་ག། དེ་འདྲ་ཅིག་ལ་ད་ཉི་མ་རྦད་དེ་མ་ཤོར་ཙམ་ཅིག་གི་ཨེ་འདྲས་འདྲ་ཅིག་གི་མཚམས་ཅིག་ལ་ཡ་ཨ་ནི་ཨེ་ཤིང་ནང་ལོགས་དེ་ནས་ཡ་ལག་པ་ཁྲ་ཁྲ་ཡོ་ཡོ་ཞིག་བརྐྱངས་ཡོང་གི་ཟེར་བ། པ་ཕ་དེ་བསམ་བློ་ཡ་བུ་མོ་བུ་ཁྲིད་རེད་བསམ་བསམ་འདྲ་པོ་ཅིག་བསམ་འདུག་བ། བསམ་དུས་ཙང་ལ་ཡ་ལག་པའི་སྒང་ལ་ཁྲག་ཞེ་པོ་ཅིག་ཡོད་དེ་འདི་ད་བཟོ་ལྟ་ལག་པའི་བཟོ་ལྟ་དེ་བུ་མོ་བུ་ཁྲིད་ལག་པ་རྩ་བ་ཉིད་ནས་རེད་མི་འདུག་བསམ་བསམ་འདྲ་པོ་ཨེ་འདྲས་ཞིག་འདུག་བ། དེ་པ་ཕ་དེ་ཞེ་པོ་ཞེད་འདུག་བ། ལག་པ་རྦད་ཁྲ་རལ་ཡོད་འདྲ་པོ་ཞིག་བརྐྱངས་ཡོང་ཙང་ཞེ་པོ་ཞེད་འདུག་ག། དེ་ཞེད་ཙང་ལ་ཡ་པ་ཕ་དེ་འདི་ག་རེ་ཟེར་ན་སྐབས་དེ་དུས་ཙང་ལ་ཡ་ཨ་ནི་ཅིག་མོ་རང་ག་རེ་ཟེར་ན་ཅིག་ད་མར་སྒོ་ཡོད་ས་མར་མ་ཕྱིན་བྱས་བྱས་ལ་ཡ་ཨ་ནི་དེ་འདྲས་ཅིག་ལ་ཡ་ད་ཅིག་སྒོ་ཕྱེ་ག་འགྲོ་མ་མྱོང་འདྲ་པོ་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ཞེ་པོ་ཞིག་ཞེད་ཨེ་འདྲས་འདྲ་པོ་བྱས་བསྡད་དུས་ཙང་དེ་འདྲས་ཅིག་ལ་ཡ་སྒོ་ཞེ་པོ་ཞིག་བརྡུངས་སོང་རེད་པ། སྒོ་ཞེ་པོ་ཞིག་བརྡུང་དུས་ཙང་ལ་ཡ་ཨ་ནི་མར་ཕྱིན་བྱས་ལ་ཡ་ད་སྒོ་བརྡུང་མཁན་སུ་ཡིན་བསམ། བུ་མོ་བུ་ཁྲིད་ཀྱིས་སྐད་བཏང་གི་ཟེར་བ། དེ་ནས་པཱ་ལགས་སྒོ་ཕྱེ་དང་སྐུ་ཞིག་ང་སྒལ་པ་ཡ་རྡོག་ཁྲེས་ཡོད་རྩྭ་དང་འདྲ་འཁྱེར་ཡོད་བྱས་བྱས་ད་སེམས་ཅན་གྱི་རྩྭ་རེད་པ། ཅིག་དེ་འདྲས་འདྲ་པོ་ཅིག་ཞིང་ཁའི་སྒང་ནས་བཀོག་བྱས་འཁྱེར་ཡོང་གི་ཡོད་པ་འདྲ། ཨ་ནི་ཨེ་འདྲས་འདྲ་པོ་ཅིག་འཁྱེར་ལོ་ཙང་པ་ཕ་དེ་ལམ་རྒྱགས་ཕྱིན་འདུག་ག་ཕྱིན་དུས་ཙང་ལ་ཡ་ཨ་ནི་མི་སྒེར་སླེབས་དུས་ཙང་ལ་ཡ་བུ་མོ་བུ་ཁྲིད་རེད་ཤག་ད་རྩྭ་འཁྱེར་རྒྱུ་དེ། ད་གིན་ལག་པ་ཁྲག་རལ་ཡོད་རྒྱུ་ཉིད་དེ་བུ་མོ་བུ་ཁྲིད་ཀྱི་ལག་པ་རྩ་བ་ཉིད་ནས་མ་རེད་ཤག་ཟེར་བྱས་ལ་ཡ་ཨ་ནི་པ་ཕ་དེ་ཨེ་འདྲས་འདྲ་པོ་བསམ་འདུག་ག་དེ་བུ་མོ་བུ་ཁྲིད་ལ་ཁ་སྐད་ལབ་མི་འདུག་མ་ལབ་པ་བྱས་བྱས་ད་ཅིག་པ་ཕ་དེའི་བསམ་བློ་ཡ་ད་ག་རེ་ཟེར་ན་ན་བི་ཁྱིམ་ཚང་དེ་ནང་ལ་ག་རེ་བྱས་ན་ལས་སྡུག་ཅག་ཞིག་འདུག་བསམ་ས་འདྲ་པོ་བསམ་དེ་དུས་ཁོང་ཚོའི་དགོན་པ་དེ་ཡ་ཨ་ནི་ཅིག་བླ་མ་དེ་འདྲས་ཅིག་ཡོད་པ་འདྲ། ཡོད་དུས་ཙང་ལ་ཡ། བླ་མ་དེ་འདྲ་ཞིག་ཙང་པ་ཕ་དེ་གིས་ཅིག་དགོན་པར་འགྲོ་ཞོར་ལ་ཡ་ག་རེ་བྱས་པ་རེད་ཟེར་ན། ཨ་ནི་དགོན་པར་འགྲོ་ཞོར་ལ་ཡ་ཡི་གེ་ཕྱིན་བྱས་ལ་ཡ་བླ་མ་དེ་ཚེ་ལ་ཕྱིན་བྱས་ལ་ཡ་ཨ་ནི་ཅིག་སྐད་ཆ་དྲིས་འདུག་བ། ད་དེ་ཤ་ཁྱིམ་ཚང་ནང་ལོགས་ལ་ཡ་བུད་མེད་དེ་འདྲ་ཅིག་ཡོང་གི་འདུག་བུད་མེད་དེ་འདྲ་ཅིག་ཡོང་པས་མ་ཚད་ག་རེ་ཟེར་ན། དེ་གལ་སྲིད་ནས་འོག་མ་དེ་འདྲ་ཅིག་ཡོང་གི་འདུག་ལ། ཨ་ནི་སྒོའི་ཨེ་ཤི་ནང་ལོགས་ལ་ཡ་ཉི་མ་མ་བཞུ་མ་བཞུ་ཁ་ཐུག་དེ་འདྲ་ལ་ཡ་ཅིག་སྐབས་དེ་དུས་ཙང་ལ་ཡ་ད་དེ་བྱས་ཡོང་གི་འདུག་ལག་པ་བརྒྱུད་ཡོང་གི་འདུག་ཨ་ནི་དེ་ལག་པ་དང་འདྲ་བརྒྱུད་ཡོང་དུས་ཙང་ལ་ཡ་ག་རེ་ཟེར་ན། གཙོ་ཆེ་ཤོས་འདྲ་པོ་འདི་ད་ཕལ་ཆེར་ཁྱིམ་ཚང་ནང་ལོགས་ལ་ཡ་ཅིག་འཇིགས་པ་སྟེར་མཁན་འདྲ་པོ་ཅིག་ཡོང་མཁན་ན། དེ་འདྲ་འདྲ་པོ་ཅིག་ཡིན་པ་འདྲ་བྱས་བྱས་དེ་པ་ཕ་དེ་འདྲ་འདྲ་པོ་ཅིག་དགོན་པ་ལབ་དུས་ཙང་ལ་ད་སྐུ་ཞབས་ཀྱིས་ཨ་ནི་ཅིག་ག་རེ་ཟེར་ན། སྐད་ཆ་དེ་ཉན་གི་བཤད་བཞིན་མགྱོགས་ཀྱི་ཅིག་བྲག་རི་དེ་རྒྱབ་ལོགས་དུ་བ་འགྲོ་ཡ་འདྲ་པོ་ཅིག་དེ་འདྲ་གི་སྐད་ཆ་འདྲ་པོ་བཤད་དུས་ཙང་དེ་ནི་པ་ཅིག་སྐུ་ཞབས་ཀྱིས་ལམ་སྟོན་སྐུ་ཞབས་ཟེར་ན་བླ་མ་དེ་དེ་འདྲས་གསུངས་སོང་ཟེར། ཕལ་ཆེར་ཕ་གིའི་ཁ་ཐུག་དེ་བཙན་དང་རྒྱལ་པོ་འདྲ་པོ་ཅིག་ཁྱེར་དེ་སྐོར་ད་ཕལ་ཆེར་ཕ་གིའི་ཁ་ཐུག་དེ་བཙན་རྒྱལ་པོ་འདྲ་པོ་ཅིག་ཁྲོས་མེད་འགྲོ་བྱས་བྱས། དེ་འདྲས་འདྲ་པོ་ལབ་འདུག་ག་དེ་ནི་དེའི་སྒང་ལ་ཡ་འོག་མ་དེ་དེའི་ཙང་ལ་ད་དེ་རླུང་ལངས་པའི་བཟོ་བྱས་པ་འདྲ་ཕལ་ཆེར། འོག་མ་དེ་ད་ཅིག་བཙན་རྒྱལ་པོ་འདྲ་པོ་ཅིག་སྤྲུལ་པ་འདྲ་པོ་ཞིག་ཡིན་པ་འདྲ་འདུག་ག་དེ་ཡིན་དུས་ཙང་ད་དེ་པ་ཕ་དེ་སེམས་ཀྱི་ནང་ལོགས་དེ་ཅིག་རག་ཡག་གི་བསམ་བློ་འདྲ་པོ་བཏང་བྱས་ལ་ཡ་ཕྱིན་པ་རེད་པ། ཕྱིན་དུས་ཙང་དེ་རག་ཡོད་མ་རེད་པ། ཨ་ནི་འོ་དེ་ཅིག་རག་ཡག་བསམ་བློ་འདྲ་པོ་བཏང་བྱས་ཕྱིན་ཙང་ལ་ཡ་ད་དེ་གནོད་ཀྱི་ཡོད་པ་འདྲ། ཨ་ནི་འདི་འདྲ་འདྲ་ལ་ད་དེ་གཟབ་གཟབ་ཞེ་པོ་བྱེད་ཞུ་མི་ཤོག་ཡག་ཤོས་བྱུང་ན་ནི་ད་རང་གཟབ་གཟབ་བྱས་བྱས་ལ་ཡ་ཅིག་དེ་ད་འཛིང་བྱས་ལ་ཡ་འཐབ་པ་དགོས་རེད་མི་ཤོག་ཤོར་བ་དེ་འདྲ་ཅིག་རྩ་བ་ཉིད་ནས་ཡོང་ཡག་ཡོད་མ་རེད། ཤོར་བ་ཡིན་ན་སྤྱིར་བཏང་གི་རང་སྲོག་ཤོར་འགྲོ་གི་ཡོད་རེད། ཨ་ནི་ཅིག་དེ་ད་འཛིང་བྱས་ལ་ཡ་འཐབ་པ་དགོས་རེད་བྱས་བྱས་ལ་ཡ་ད་པ་ཕ་དེ་འདྲ་འདྲ་ལ་དེ་ད་པ་ཕ་དེ་ལོ་མཐོ་པོ་རབ་ཅིག་ཨོ་ཙི་རེད་ཤག་དུས་ཡིན་ན་ལས་གཟུགས་པོའི་ཅིག་ད་ནུས་པ་རབ་དེ་ཨོ་ཙི་བསྡད་ཡོད་པ་འདྲ་འདུག་ག་དེ་ཡིན་དུས་ཙང་ལ་ཡ་དེ་ནས་དགོང་དག་ཅིག་ད་མར་ཕྱིན་བྱས་ལ་ཡ་ད་དེའི་དགོང་དག་དེ་ཅིག་དགོང་དག་རེ་ཞིག་གྲབས་གཉེར་བཏང་དུས་ཡོང་གི་ཡོད་རེད་པ་ད་བུད་མེད་དེ། ཨ་ནི་ཅིག་ད་དོ་དགོང་ཡོང་གི་སོང་ཙང་བུ་མོ་བུ་ཁྲིད་ད་ལྟོ་རེ་ཅིག་སྔ་པོ་རེ་ཞིག་འདྲ་ཟས་བྱས་ད་བུ་མོ་ར་དཀའ་ལས་ཁག་རུ་ཉོས་ཤིག་ད་བུ་མོས་མ་མཐོང་པ་བྱེད་དགོས་རེད་པ་དེ་བུ་མོ་ཞེད་འགྲོ་རེད་པ། ཨ་ནི་ཅིག་བུ་མོ་དེ་ཅིག་ད་ཁང་པར་གཞན་དག་འདྲ་པོ་ཞིག་ན་ཉལ་གི་ཡོད་པ་འདྲ། དེ་ནས་པ་ཕ་དེ་མོ་རང་གི་ཉལ་ཁང་ནང་ལ་ཡར་ཕྱིན། མོ་རང་ཉལ་ཁང་དེ་ན་ཉལ་ཁྲི་གཉིས་གསུམ་ཙམ་བརྒྱབ་ཡོད་ན་འདྲ་ཞིག་ཡོད་པ་འདྲ་འདུག་ག་དེ་ཡིན་དུས་ཙང་ལ་ཡ་ད་ཐབ་ཚང་འདྲ་པོ་ཞིག་ན་ཉལ་གི་མེད་འགྲོ། ཨ་ནི་ནས་སྒྲ་སྙན་དེ་མར་ལེན་བྱས་ལ་ཡ་དེའི་དགོང་དག་དེ་ད་སྒྲ་སྙན་དེ་མར་ལེན་བྱས་ལ་ཡ་ལྕང་མ་ཡིན་ཤོད་རྒྱག་གི་གྲི་ཞིག་ཡོད་ཟེར་བ། ད་ཅིག་གྲི་དེ་འདྲས་ཅིག་ཅིག་གྲི་གཡུག་གཡུག་དང་རབ་དེ་འདྲས་སོ་ཅིག་ཁུ་རིང་པོ་རབ་ཅིག་ཡོད་འདྲ། ལྕང་མ་ཡིན་ཤོད་རྒྱག་བྱེད་ཀྱི་ཡོད་འདྲ་དེ། དེ་ནི་དེ་དེ་རིང་དེ་མར་ལོག་བྱས་ལ་ཡ་ཞེ་པོ་ཅིག་དར་པ་ཡིན་ས་ད་རྩུབ་ད་རབ་ཅིག་བརྒྱབ་བྱས་ལ་ཡ་ད་དོ་དགོང་དགོང་དག་དེ་ཅིག་གཡུག་ན་ཨ་ནི་ཅིག་ཐེ་མ་ཡོང་བསམ་ས་རབ་ཅིག་ཨ་འདྲས་ཀྱི་བསམ་བློ་རབ་བཏང་བྱས་ལ་ཡ་དེ་ནི་དེ་དེ་རྦད་དེ་རྩུབ་ད་རབ་ཅིག་བརྒྱབ་བྱས་ཞེ་པོ་ཅིག་དར་བྱས་ལ་ཡ་དེ་ཅིག་ད་ཅིག་ཉལ་ཁྲིའི་བར་དུ་དེ་འདྲས་བྱས་ལ་ཡ་བླུགས་བྱས་བཞག་མོ་རང་བསྡད་ས་དེ་འདྲས་བྱས་ལ་ཡ་ཨ་ནི་སྒྲ་སྙན་བཏང་བསྡད་པ་ཡིན་ས། ཨ་ནི་སྒྲ་སྙན་བཏང་བསྡད་དུས་ཙང་ལ་ཡ་དེ་འདྲས་བྱས་ལ་ཡ་ད། དགོང་དག་ས་རུབ་ནས་ཆུ་ཚོད་9པའི་ཁ་ཐུག་དེ་འདྲ་ཅིག་ལ་ཡ་ཨ་ནི་སྒོ་ཡར་ཕྱེ་ཡོང་གི་ས། སྒོ་ཡར་ཕྱེ་ཡོང་དུས་ཙང་ལ་ཡ་ལྷགས་པ་གྲང་མོ་གྲང་མོ་གྲང་མོ་ཅིག་པུས་མོའི་རྩ་ཐོག་པ་རྒྱབ་ས་ད། ཤུགས་དྲག་འདྲ་པོ་དེ་རེད་པ་ད། བུད་མེད་ཉམ་ཆུང་ཟེར་ལེ་ཉམ་ཆུང་ཟེར་བ་ད་སྐུ་དྲག་དེ་འདྲའི་གི་བུ་མོ་དེ་འདྲ་སུ་ལ་ཅིག་ཉམ་ཆུང་ཆུང་ཞེ་པོ་ཅིག་གི་བུད་མེད་དེ་འདྲ་ཅིག་ད་སྐད་ཟིང་དེ་བུ་མོ་དེ་རེད་པ། ལྕང་ལོ་གཉིས་མར་གློད་བསྡད་འགྱོ་ཅིག་ད་རྣམ་པའི་ཆུ་བོ་རྦད་དེ་སྤུས་དག་པོ་ཞེ་པོ་ཅིག་གོན་འགྱོ་ཅིག་བུད་མེད་དེ་འདྲ་ཅིག་ཡར་འཛུལ་སླེབས་ས། ལག་པ་གཅིག་གིས་གཅིག་ཟིན་བྱས་ཡར་ཡོང་བྱས་ལ་ཡ་ཨ་ནི་གདན་གྱི་ཟུར་དེ་བསྡད་སོང་བ། ཨ་ནི་དེ་དུས་ཙང་ལ་ཡ་སྤོ་གི་སྒྲ་སྙན་རོགས་བཏང་བྱས་ད་རྦད་དེ་བུ་མོ་ད་ག་རང་ནི་དེ་བྱས་ཅིག་ད་ད་ཚུགས་ཤིག་ཙང་བུ་མོ་དེ་རྦད་དེ་གཞས་ལ་དབྱིངས་ཞེ་པོ་ཚུད་བྱས་བསྡད་དེ་འགྱོ་འདྲ་པོ་བྱེད་ཀྱི་ས་ད་གང་ལྟར་དགོན་པའི་བླ་མ་དེ་གིས་ད་དེ་ཅིག་མ་འཛིངས་པ་ཡིན་ན་ནི་ཨ་ནི་ཆུ་སྒོར་གནོད་པ་འདྲ་པོ་ཞེ་པོ་ཅིག་ཡོང་ཡག་གི་སྐད་ཆ་འདྲ་པོ་བཤད་འདུག་ག་དེ་ནི་འཛིང་བྱས་ལ་ཡིན་ན་ལས་འཛིང་པ་དེ་འཐབ་པ་བྱེད་དགོས་འདུག་ག་ད་ཕ་གིར། ཨ་ནི་སྐབས་དེ་དུས་ཙང་ལ་ཡ་ད་ཅི་འདྲའི་འདྲ་པོ་བྱས་བྱས་སྒྲ་སྙན་ཞེ་པོ་བཏང་དུས་ད་ཕ་གི་རྦད་དེ་སྒྲ་སྙན་སྙན་པོ་འདྲ་པོ་ཞེ་པོ་བྱུང་བྱས་ལ་ཡ་ཨ་ནི་གཞས་ལ་དབྱིངས་ཚུད་པའི་བཟོ་བྱས་མགོ་གཡེང་བསྡད་འགྱོ་འདྲ་པོ་བྱས་བསྡད་སོང་བ། དེ་འདྲ་ཅིག་ལ་ཡ་ད་སྤོ་གི་ཕ་གིའི་ཉལ་ཁྲིའི་སེང་དེ་ནས་ཨ་ནི་གྲི་ལྕང་ཅུ་རྒྱབ་ཡག་གི་ད་ཨ་ཤ་ཆོག་དེ་དེ་རིང་ཉི་མ་གང་ཅིག་རྩུབ་ད་འདྲ་པོ་ཞིག་བརྒྱབ་བཞག་པ་རེད་བ། དེ་ཅིག་བཏོན་བྱས་ལ་ཡ་ད་བུ་མོ་དེའི་སྒང་དེ་དཔེ་ཤུགས་དགོས་ཚོད་བརྒྱབ་བྱས་ཅིག་གཞུས་པའི་སུ་པ་འཇོག་ཤེས་བྱས་ཐེ་སོང་བ། དེ་འདྲ་ཅིག་ལ་ཡ་སྐད་དེ་ཆེན་པོ་ཞེ་པོ་ཞིག་བརྒྱབ་ས་ད་གང་ལྟར་སྐད་ཞེད་སྣང་ཚ་པོ་རབ་འཇིགས་པ་ཆེན་པོ་རབ་ཞིག་བརྒྱབ་བྱས་ལ་ཡ་ཁང་པའི་ནང་ལོགས་ནས་ཅིག་རྦད་དེ་མཐོང་ཡ་མི་འགྱོ་བྱས་སྒོ་དེ་རྩ་ཞིག་ཅིག་བརྡབས་སོང་བ། དེ་ནས་པ་ཕ་དེ་ལམ་རྒྱགས་ཡར་ལངས་བྱས་ལ་ཡ་ད་སྒོ་དེ་གའི་དཔེ་ཨེ་ཤི་གི་བུ་མོས་གོ་མེད་འགྲོ་བསམ་ས་རབ་བྱུང་ས་སྐད་དེ་ཆེན་པོ་ཞིག་བརྒྱབ་ཙང་བུ་མོས་གོ་མེད་འགྲོ་ས་བྱས་མར་ཡོང་མཁན་མི་འདུག་ས། དེ་ནས་ཅིག་ཨེ་ཤི་དེ་གའི་རྒྱབ་བྱས་ལ་ཡ་དེ་ནས་ཅིག་མོ་རང་སྒྲ་སྙན་སུ་ཡར་སྐད་བྱས་ལ་ད་དཔེ་དེ་ཞེད་བྱས་ལ་ཡ་ད་ཨ་ར་ཁོར་ལྟེམ་ཡ་མི་འདུག་ས་ཞེ་པོ་ཞེད་ཅིག་སོང་བ། ཨ་ནི་ཅིག་སྒོ་སྒེའུ་ཁུང་དེ་གའི་གང་ག་འདྲ་པོ་ཞིག་ཕར་རྒྱབ་བྱས་ལ་ཨ་ནི་ཉལ་ས་རབ་བཟོས། ཅིག་ག་ལོས་ལས་མར་ཉལ་བསྡད་པ་ཡིན་ས། ཨ་ནི་མར་ཉལ་བསྡད་ནས་ཅིག་ད་དེ་དགོང་དག་དེ་གཉིད་ཅིག་གཉིད་ལམ་ལ་ཅིག་ཚུད་པོ་འདྲ་པོ་ཞིག་བཏང་ཡོད། གཉིད་སྐྱིད་པོ་ཞེ་པོ་འདྲ་ཅིག་གས་ཁུག་མ་སོང་ས། ཨ་ནི་སང་ཉིན་ཞོགས་ཀས་དེ་ཡང་ད་དགོན་པ་ཁ་ཐུག་ཕྱིན་པ་ཡིན་ས། དེ་མདང་དགོང་དགོང་དག་དེ་འདྲས་ང་གཞས་བཏང་ཅིག་འཇམ་མཉེན་འདྲ་པོ་ཞིག་བཏང་བསྡད་དུས་ཙང་ཡར་སླེབས་སོང་། སླེབས་དུས་ཙང་ཁ་སང་ངས་ཅིག་ཉིན་གུང་དུ་བ་གྲ་སྒྲིག་བྱས་བྱས་ལ་ཡ་ད་གང་ལྟར་ལྕང་མ་ཡེ་ཤུ་རྒྱབ་ཡག་གི་གྲི་དེ་འདྲས་ཅིག་ཡོད། དེ་འདྲས་ཅིག་རྦད་དེ་ཞེ་པོ་ཞིག་བརྡར་བྱས་ལ་ཡ་ཉལ་ཁྲིའི་གསེང་འདྲ་པོ་དེ་འདྲས་ཅིག་ལ་ཡ་བླུགས་བཞག་པ་ཡིན་པས་ནི་མདང་དགོང་དགོང་དག་ཏག་ཏག་སླེབས་སོང་། ཨ་ནི་ངས་འཇམ་མཉེན་བཏང་བསྡད་དུས་ད་རྦད་དེ་དེ་སྣང་བ་ཡིན་པའི་བཟོ་ཞིག་བྱས་འདྲས་ད་གཞས་ལ་དབྱིངས་ཞེ་པོ་ཚུད་བསྡད་པ་འདྲ་པོ་ཞིག་འདྲས་ཞིག་བསྡད་དུས་ཙམ་ལ་ཡ་ཨ་ནི་ངས་སྐབས་དེ་དུས་ཙང་ཉལ་ཁྲིའི་གསེང་དེ་ནས་ད་གྲི་དེ་བཏོན་བྱས་ལ་ཡ་ཅིག་གཡུག་པ་ཡིན་པས་ནི་ཕ་གིར་འཇོབ་འཐེན་མཁན་འདྲ་པོ་ཅིག་བྱས་སོང་། ད་སྐད་དེ་འདྲ་འདྲ་པོ་ཅིག་གོ་སོང་། ཨ་ནི་ཅིག་སྐབས་དེ་དུས་ཙམ་ལ་ཡ་ད་ཁང་པའི་ནང་ལོགས་ལ་རྦད་དེ་སྐད་ཆེན་པོ་ཞེ་པོ་ཞིག་རེད་བ། དུས་རྒྱུན་གོ་མྱོང་མེད་པའི་སྐད་ད་མི་རང་གི་སྐད་མིན་པ་འདྲ་པོ་ཅིག་དེ་འདྲས་ཅིག་སྐད་ལོང་འདྲ་པོ་ཞིག་བརྒྱབ་བྱས་མི་མཐོང་ཡག་འདྲ་པོ་བྱས་མི་འདུག་དུས་མགོ་དེ་རྦད་དེ་ཏག་ཙི་ཅིག་རྡེབ་བྱས་ལ། མཐོང་ཡག་མེད་རྒྱུ་འདྲ་པོ་ཅིག་ཕྱིན་སོང་ལབ་འདུག་ག་ལབ་དུས་ཙམ་ལ་ཡ་ད་རང་ཞོགས་ཀས་ཅིག་མིག་འདྲ་པོ་བལྟས་དུས་ཙམ་གྲི་དེ་བསྡད་མི་འདུག་ངས་གྲི་དེ་བསྡད་མི་འདུག་འདྲ་པོ་ལབ་དུས་ཙམ་ལ་ཡ་ད་ཅིག་བླ་མ་དེ་གིས་ག་རེ་ཟེར་ན་རང་བཙན་དེ་རྒྱལ་པོ་ཡོད་སའི་གཡས་གཡོན་གྱི་ས་ཆ་དེ་འདྲ་ཅིག་ལ་ཡ་གྲི་དེ་འཚོལ་ཤོག་ད་རྙེད་ཀྱི་རེད་ཟེར་བྱས་འདྲ་ལབ་དགོས་ས། དེ་ཡིན་དུས་ཙམ་ལ་ཡ་དེ་ནི་མོ་རང་ཅིག་ད་རྙེད་བྱུང་ན་ཨ་ནི་དགོན་པ་ཡར་ཤོག་ཨ་ལབ་འདུག་ག་དེ་མོ་རང་དེ་ན་མར་ཅིག་འགྲོ་དུས་ཙམ་ལ་ཡ་གླིང་ག་དེའི་གསེང་ནས་ཡར་ཕྱིན་འདུག་ག་ད་ཡི་གེ་བྲག་རི་གི་གསེང་བུ་མོ་དེ་བྲག་གསེང་ཕར་ཐིམ་འགྲོ་སུ་ཡོད་རེད་པ། དེའི་ཁ་ཐུག་དེ་ཡར་ཕྱིན་དུས་ཙང་དེའི་ཞོར་དུ་བ་ཅིག་མ་ལས་ཙམ་ཞིག་ལ་ཇག་པ་སྡོང་པོ་ཆེན་པོ་ཞིག་འདུག་ཟེར་བ། ཨ་ནི་གྲི་དེ་ཇག་པ་དེའི་སྒང་བཙུགས་ཤིག་བཞག་ས། ཇག་པ་དེའི་སྒང་བཙུགས་ཤིག་བཞག་ད་དེ་མི་མོ་རང་ཅིག་དེའི་སྒང་ལ་གཡུག་ཕྱིན་ཡོད་མ་རེད་དུས། གྲི་དེ་ཇག་པ་དེའི་སྒང་དེ་བཙུགས་ཤིག་བཞག་དེའི་སྒང་ལ་ཡང་ན་གྲི་དེའི་སྒང་ཁ་ལ་ཡང་ཁྲག་ཞིག་དང་འགོས་བསྡད་བཞག་ཨ་ནི་དེ་ཚུར་བཀོག་བྱས་ལ་ཁ་ཐུག་དགོན་པར་འཁྱེར་ཕྱིན་འདུག་ག་དགོན་པར་འཁྱེར་བྱས་དེ་བླ་མས་དེ་ཡང་ཅིག་དུ་བ་ཅིག་རིམ་གྲོ་དེ་འདྲ་ཅིག་མང་པོ་ཞིག་གནང་སོང་། ཅིག་དུ་བ་བཀག་ཡག་འདྲ་པོ་དེ་འདྲ་ཅིག་མིན་འགྲོ་དེ་འདྲ་འདྲ་པོ་ཅིག་མང་པོ་ཞིག་གནང་བྱས་ལ་ཡ་ད་གནང་སྟངས་མེད། དེ་ནས་གྲི་དེ་མར་འཁྱེར་བྱས་ལ་ཡ་ཨ་ནི་སྒོ་རྒྱལ་སྒོ་ཡར་འཛུལ་འགྲོ་སའི་ནང་ལོགས་དེ་སྐྱེལ་ཤོག་བྱས་བྱས། ཨེ་འདྲས་འདྲ་པོ་ཅིག་གསུངས་ཟེར་བ། དེ་ནས་ད་སྤྱིར་བཏང་གི་གནས་ཚུལ་དེ་ཡོང་གི་མ་རེད་ཟེར། ཨ་ནི་ཡ་ཅིག་དེ་ནས་བྱས་སྒྲ་སྙན་བཏང་མ་ཉན་འདྲ་པོ་ཆགས་སོང་ཟེར། སྒྲ་སྙན་བཏང་ན་སླེབས་མ་ཡོང་ངས་བསམ་བསམ་འདྲ་པོ་ཅིག་ཨེ་འདྲས་ཅིག་ཆགས་བསྡད་ཀྱི་ཟེར་བ། སྒྲ་སྙན་བཏང་མ་ཉན་འདྲ་པོ་ཅིག་ཨེ་འདྲས་ཅིག་ཆགས་སོང་ཟེར། དེ་ནས་ཨ་ནི་ག་ལེ་ག་ལེ་ད་ཉི་མ་ཁ་ཤས་འདྲ་པོ་ཅིག་སྒྲ་སྙན་བཏང་མེད། སྒྲ་སྙན་མ་བཏང་ཙང་སླེབས་མ་སོང་ཟེར། དེ་ནས་ད་བསྡད་ཡོད་ན་མེད་ན་དེ་ཧ་གོ་ཡ་འདྲ་པོ་ཅིག་ཡོད་མ་རེད་བ། དེ་ནས་དགོང་དག་ཅིག་སྒྲ་སྙན་བཏང་པ་ཡིན་ཟེར་བ། སྒྲ་སྙན་བཏང་དུས་ཙང་ལ་ཡ་ཅི་ཡང་ཡོང་ཉན་མི་འདུག་ཟེར། ད་དེ་ཡི་ཅིག་སྐབས་དེ་དུས་ཙམ་ལ་ཡ་ཅིག་བླ་མ་དེ་གསུང་ཡ་འདྲ་པོ་བྱས་བྱས་ལ་ཡ་ཨ་ནི་རྩ་ལྟུང་ནས་མེད་པ་འདྲ་པོ་ཆགས་པ་འདྲ། དེ་ནས་བྱས་བྱས་ཅེས་སླེབས་མ་སོང་བྱས་བྱས་འོ་དེ་འདྲ་འདྲ་པོ་ཞུ་གི་འདུག་དེ་སྒྲུང་དེ་འོ་དེ་འདྲ་ཞིག་ནས་རྫོགས་སོང་ཞུ་ཡ་ཡིན།